ད་ཡ་ཡ། ང་ཚོ་ཚོང་ཁང་ཅིག་སླེབས་ཏེ་ཡོད། ཁ་ཅིག་ན་ད་རེས་ཡ་22་རེད་ད་ར་ཡ། ཨ་ནི་23་སང་ཉིན་ང་ཚོ་འགྲོ་ཡ་རེད། ཨ་ནི་བྱས་ཙང་ད་རིང་ལ་དྭགས་ག་ཅིག་ཨ་ནི་སྨོན་ལམ་ལ་སི་རེད་ད་ཡ། འོ་འདི་གི་ཨ་ནི་འདིར་ང་ཚོ་ཚོགས་རྫས་ཉོ་ག་སླེབས་ཏེ་ཡོད། ཨ་ནི་འདིར་བདམས་ཏེ་བཞག་ད་འདིར་ཡ་ཚོགས་རྫས་ཉོ་བསྡད་རེད་ཡ། ད་རེས་ཡག་པོ་བྱུང་སོང་། དུས་ཚོད་འདི་ཚོ་ཏག་ཏག་འགྲོ་ཞིག་ད། དུས་ཚོད་འདི་ཚོ་ཏག་ཏག་འགྲོ། དུས་ཚོད་ཏག་ཏག་འགྲོ། དེ་རིང་དུས་ཚོད་སྟོང་པ་འགྲོ་ཞིག་ར། འདི་ག་ནས་སང་ཉིན་འགྲོ་ཡ་ར། འདི་ག་ནས་ལ་དྭགས་བྱ་མིང་གི་སྨོན་ལམ་ད་ལན་ཕྱོགས་སྟོན་གནང་བ་ཆོག་འདོད་ར། འོ་ནི་དེ་རིང་ཉི་མ་ཐ་མ་རེད་དོ། ཨ་ནི་འདི་གི་ད་དེ་འདྲ་ཚོགས་རྫས་ལོག་ཞིག་ཉོ་ག་ལེན་ཡ་ར། ཏིས་ཏིས། ལགས་སོ། ད་དེ་རིང་ལ་དྭགས་ག་ཅིག་སྨོན་ལམ་དེ་རིང་ཉི་མ་ཐ་མ་ད་དུས་ཆགས་བསྡད་རེད། འདི་ཡིན་ད་དེ་རིང་འདི་ལ་ཚོགས་ཕུལ་ཡོད་རེད་ཤག་ར། ཨ་ནི་ང་དེ་ཚོགས་ག་ཅིག་ཞལ་འདེབས་ཁེལ་ཡོད། འདི་དཔེ་འོ་སོ་ཞིག་ཁེལ་ཏེ། ད་དེ་རིང་ལ་དྭགས་སྨོན་ལམ་ཆེན་མོ་ག་ཅིག་ཚོགས་ཕུལ་ད་དེ་ལ་ཁོ་རང་ཚོ་གི་ད་དེ་ཚོགས་གང་ཟག་དུས་ཟིན་ནས་དབྱེ་བ་བཅད་ར། ཨ་ནི་ཚང་མ་ལོགས་ཀ་ལོགས་ཀ་དེ་བཟོས་ཏེ་བཞག་ད་དེ་བསང་ཕུ། བསང་ཕུ་དཔེ་ཆེན་པོ་རེད་དེ། ག་འདྲ་ཞིག་ཨོ་མ་ལ་དྭགས་का བསང་ཡིན་ན། लद्दाख से लाया हमने सब। अच्छा, ये लद्दाख से लेकर आया हुआ है ये। अच्छा, अच्छा, अच्छा। आज संग बहुत लगाया हमने। अच्छा, अच्छा, अच्छा। लद्दाख का संग। हाँ, पूरा मिक्स है ना इसमें? पूरा मिक्स है जी, काजू, बादाम, हाँ, हर चीज़ है जी इसमें। अच्छा, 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 अच्छा। जी, जी। ཇུ་ཇུ། ད་དེ་དེ་རིང་ཚོགས་པ་དེ་གང་ལྟར་གྲ་སྒྲིག་བྱེད་དུ་བཞག་སྟེ། ཚོགས་གང་ཚ་དབྱེ་བ་སྤེལ་ར། ཨ་ནི་འདི་བྱས་ར་བཞག་སྟེ། ཨོ་ཇུ་ལེ། ཚོགས་གྲ་སྒྲིག་བྱེད་ཀྱི་ཡིན། ཡ། ཚོགས་कितना बजे ना? 2-3 बजे। སྔ་དྲོ་བདེ་ལེགས། ཨ་ལ་དེ་རིང་ཚོགས་རག་གི་ད། ལགས་སོ། ལགས་སོ། ད་འདི། ཚོགས་རྫས། ཇུ་ལེ། ད་ཚོགས་རྫས་ཚང་མ་དེ་འདི་ལ་དབྱེ་བ་འདུག་སེ་དབྱེ་བ་བཅད། ཨ་ནི་ད་འདི་བྱས། ད་འདི་དཔེ་ཡག་པོ་བྱས་སོང་། ངས་ག་འདྲ་འདྲ་བོ་འདི་བྱེད་ཀྱི་ཡོད་ན་བསམ་སོང་། འདི་དཔེ་སྙིང་རྗེ་མོ་བཟོས་ཤག་ད་འདི་ལ་ཚོགས་རྫས་གང་ཚ་མར་བཀྲམ་ར། མི་མང་གི་དུས་སུ་ཡར་ཕུལ་ཀྱང་བརྗོད་དེ་གང་ཚ་དུས་སུ་མར་ས་ལ་བཀྲམ། ད་འདི་གི་ནང་ལོགས་ནས་གང་ཚ་དང་བི་སི་ཀུཊ་བི་སི་ཀུཊ་ཇུས་ཇུས་གང་ཚ་དུས་སུ་དབྱེ་བ་སྤེལ་ར། ཨ་ནི་ཕུལ་ཏེ་ཤིང་ཏོག་ཡོད་ན་ཤིང་ཏོག་ཤིང་ཏོག་བཞག་ས་ལོགས་ཀ། འདི་གང་ཚ་ཅིག་དང་ལོགས་ཀ་ར་ཞིག་འདི་དཔེ་སྙིང་རྗེ་མོ་བཟོས་ཤག་ཁོང་ཚོ་གི་ད། ལགས་སོ། ཨ་ནི་རྣམ་པ་ཚོ་སྨོན་ལམ་བཅོལ་རོགས་གནང་། མཉམ་དུ་རྣམ་པ་ཚོ་ཚང་མའི་ཆེད་དུ་དེ་ང་དེ་ཁྱེར་ཡོད་ར། ད་དེ་ཚོགས་དེ་ཕུལ་ཡོད་དེ་ད། ད་ས་དེ་འདྲ་སྨོན་ལམ་གྱི་ཨ་ནི་ད་དེ་འདྲ་བར་གསེང་ལ་འོར་ཁ་ལོ། དེ་ནི་གསོལ་ཇ་བར་གསེང་རེད། དེ་འདྲ་དེ་བག་ལེབ་བྱས། ཨ་ནི་ཇ། དེ་མོ་མོ། ཉི་མ་ཡོད་ཚེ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 ། དེང་སང་ཉི་མ་ཡོད་ཚོགས་ཤིག་ད་ཡང་ཨ་ས་ཉི་མ་ཡོད་ཤག་ཉི་མ་ཤར་ཡོད་མི་ཚོ་ཀྱང་གཏོང་བར་དང་། ཨ་ནི་དེ་ང་ཚོ་བེ་བི་ཆུང་ཆུང་སྙིང་རྗེ་མོ་གཉིས་ཡོད་རེད། ང་ཚོ་མཉམ་དུ་ལ་དེ་ར། རང་མིང་ག་རེ། མིང་ག་རེ། སྙིང་རྗེ་ཡར་དེ་བེ་བི་དེ། ལགས་སོ། ཨ་ནི་ད་ད་ལྟ། ལགས་སོ། ད་ལྟ་ཚོགས་དུ་ད་དུས་ཟིན་ནས་ཚོགས་རིལ་ཁུ་གཅིག་གཅིག་གཅིག་ནང་ལ་དོ། ཨ་ནི་ད་ཚོགས་དུ་རྗེས་ལ་མར་བཀྲམ་ཆོག་ཆོག་ཅིག་དོ། ཨ་ནི་ད་དུས་ཟིན་ནས་དྲག་ཤོས་ན་དེ་ན་བླུགས་དེ་བཞག་ད་དེ་ལ་ཚོགས་རྫས་ག་ཚོད་ཡོད་ན་ད་ཚོགས་རྫས་ཆ་ཚང་ཅིག་ད་གཅིག་གཅིག་གཅིག་ད་དྲག་ཤོས་ནང་དུས་ཟིན་བླུགས། ཨ་ནི་རྗེས་ལ་ད་མར་བཀྲམ་ཡ། བཀྲ་ཤིས་བདེ་ལེགས་ལ། མར་བཀྲམ་ཡ་ལས་སླ་བོ། བཀྲ་ཤིས་བདེ་ལེགས། མར་བཀྲམ་ཡ་ད་ཏིས་ཅིག་ལས་སླ་བོ་ཆགས་ཡ་ཆེད་དུ་དོ། ཨ་ནི་ད་ཁོང་རྣམ་པ་ད་དུས་ཟིན་ནས་ཚང་མ་འདི་ཆེད་དུ་བཞག་ཇུ་ལེ། ཇུ་ལེ་ཇུ་ལེ་ཇུ་ལེ། ད་པེ་ཀིང་ཅིག་རེད་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཇུ་ལེ་ཇུ་ལེ་ཇུ་ལེ། ཨ་ལེ། अच्छा, आखिरी है ना आज? हाँ, okay okay okay. ཇུ་ཇུ་ཇུ། ཇུ་ལེ། ད་དེ་འདྲ་དེ། ད་དེ་རིང་བྱ་མིང་གི་ད་ཉི་མ་ཐ་མ་ར་དེ་གི། ཇུ་ལེ་ཇུ་ལེ་ཇུ་ལེ། ད་ལ་དྭགས་བྱ་མིང་ལ། ང་དེ་ཡུ་ཊུབ་ཅེ་ནལ་ཡོད། ལའོ་ལའོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལ། ལ་དཔེ་ཚ་བོ་འདུག་ད་དྲོད་སླེབས་ཚར་འདུག་གནམ་གཤིས། ཨ་ས་ཇུ་ལེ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 ། ལ། ནུབ་ར་ལེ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 ། ཨ་ལེ་ལགས་སོ་ཐུགས་རྗེ་གནང་། ལགས་སོ་ལགས་སོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ལེ་པི་ཏུ་ནི་ཨ་ལེ་ལགས་སོ་ལགས་སོ། ཨོ་ཇུ་ལེ་ཇུ། ལ། ང་ཡ་ལེ་ནི་ཟངས་དཀར་ནས་ལེ། ཨ་ལེ་ཟངས་དཀར་ནས་ལེ། ཟངས་དཀར་མ་ཟངས་དཀར་ཟངས་ དཀར། ཟངས་དཀར་ཟངས་དཀར་ཨ། ཨོ་ལེ། དེ་ནས་ང་ཡ་དེ་རིང་ཨ་ཁེ་རི་བཞག་པ་ཚོགས་ཁུར་ཏེ་ནས་ལེ། ཨ་ལེ་ལགས་སོ། ཨོ་ལེ། ལགས་སོ། དེ་ནས་ནོ་ནོ་རང་ག་ནས་བཞུགས་སྟེ་ལེ། སའུཐ་ནས་ཀོ་ལེ་གལ། ཨོ་ལེ་ཨོ་ལེ། ད་མ་ཚ་པོ་རག་དེ་རིང་ཚ་པ་མང་པོ་རག་ལེ། ཡ་ཇུ་ཇུ། ལགས་སོ་ཇུ་ཇུ། ཡ་ཇུ་ཇུ། ལ། ངག་དབང་ཀོ་ལེ་གལ་གྱི་སེ་བེ། ངག་དབང་ཀོ་ལེ་གལ་ཀོ་ལེ་གལ་ག་ཅིག་སྐད་གྲགས་ཆེ་ཤོས་རེད་ད། ལགས་ལགས་ལགས། ངག་དབང་ཀོ་ལེ་གལ་ད་སེ་བེ་ན། ཡུ་ཊུབ་ང་ཡང་འཇག་དང་ངེས་ལྟ། ལ། ཀ་ཞུ་སོ་ཉེ་རང་ཡུ་ཊུབ་པ། ལྟ་གི་ཡོད་ཨ་ཅག་ལྟ་གི་ཡོད། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡུ་ཊུབ་པ་ཟུག་སོ། ངས་ག་ཅིག་སབ་སི་ཀ་རའི་བར་ཨ་ཅག་རེད་ཤག་དེ་དོ། ཨ་ཅག་ག་ནས་ཡིན་ན། ལ་དྭགས་ཀ་ལ་དྭགས་ཀ་ལ་དྭགས་གོ་ལ། ལ་དྭགས་ལྕོག་ལམ་ས་རྒྱ་ཤོག་10པ། ཨོ་རྒྱ་ཤོག་10པ་ཨ་ལེ་ལགས་སོ་ལགས་སོ་ཇུ་ཇུ་ཇུ་ལགས་སོ་ལགས་སོ། ཇུ་ལེ་ཇུ་ལེ་ཇུ་ལེ་ཇུ་ལེ། ད་དེ། ཚོགས་འདི་ད་དུ་སེ་ར་དེ་ན་གླུ་ར་ཨ་ནི་ཚོགས་ད་ན་ནང་ལོགས་ཡ་ཨོ་འུ་དུ་ཁོ་རང་ཚོ་གི་དོ། ཇུ་ལེ། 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 མིང་ཅི་ཡིན། བསྟན་འཛིན་མེན་ཏོག་བསྟན་འཛིན། མེན་ཏོག་वाह, सुंदर है बहुत नाम। ལགས་སོ་ད་དེ་ད་ན་དེ་ཨ་འདྲེ་འདྲ་བ་ཞིག་ད་ཚོགས་འདི་ཆེད་དུ་ཞིག་ད། ད་ན་ཉིན་གུང་འདི་ལ་ཁྱིམ་མི་ཅིག་ཞེ་ག་ཞེ་ཞིག་ད། ད་དེ་ཕག་ལོ་ག་རེ་ཡོད་ད་དེ། ཨ་འདྲེ་འདྲ་བ་ཅིག་ད་དེ་སེམས་ཅན་ག་རེ་རེད་ཞིག་ད་རྣམ་པ་ཚོ་གཟིགས་ད་ར། ལགས་སོ། ཅོ་ལོ་ད་བཀྲ་ཤིས་བདེ་ལེགས། ཅོ་ལོ་ད་ཁ་ཚིན་ཅང་ཚ་ཚེ་དེ་ཡོད་ད། ལགས་སོ་ལགས་སོ་ལགས་སོ། ཇུ་ལེ། ཇུ་ལེ་ཇུ་ལེ་ཇུ་ལེ། ལ། ཨོ་ལེ་ལ་དྭགས་སྨོན་ལམ་ཆེན་མོ་བྱམས་མགོན་སྨོན་ལམ་ཆེན་མོ་རེད་དེ། ལགས་དེ་རིང་ཉི་མ་ཐ་མ་ར། ཨོ་ཐ་མ་རེད། ལགས་སོ་ལགས་སོ་ལགས་སོ། ཡ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ། ད་དེ་རིང་ལ་དྭགས་སྨོན་ལམ་ཆེན་མོ་ད་ཉིན་མཐའ་མ་དེ་ད་དུས་ཆགས་བསྡད་རེད། དེ་འདྲ་སོང་ཙང་ད་དེ་རིང་ཉིན་གུང་རྒྱབ་ལ་ད་དེ་ལ་ཚོགས་ཕུལ་ཡོད་རེད་ཤག་ད། ད་ལྟ་ད་དེ་ལ་འདྲ་ཅིག་ད་གྲ་སྒྲིག་བྱས་ཏེ་ཤག་ད་ལྟ་སྨོན་ལམ་ཚོགས་ཏེ་ཤག་ཞོགས་ཀས་དེ་ལ་ད། ལགས་སོ། ད་དེ་ན་རྒྱལ་བ་བྱམས་པ་སྐུ་དེ་ད་དུས་ནི་དུས་ནི་དེ་ན་གླིང་སྐོར་ར་ལ་དུས་ནི་བསྣམས་ཕེབས་རེད་ཤག་རྒྱལ་བ་བྱམས་པ་སྐུ་ད་དུས་ནི་ད་ལྟ་མཆོད་རྟེན་རིན་པོ་ཆེ་ག་ཅིག་ཨ་ནི་གླིང་སྐོར་ལ་དུས་ནི་ཕེབས་གནང་གི་འདུག་ནི་གོ། དགེ་འདུན་འཛོམས་པ་ཆོས་དང་ལྡན་པའི་བཀྲ་ཤིས་ཤོག་བླ་ན་མེད་པ་ལྷ་མ་ཡིན་གྱི། མཆོག་གི་ཆོས་རབ་ངོ་མཚར་ཆེ་དང་ལྡན། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུངས་པའོ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་དྲུག་དང་གསུམ་གྱི་བཀྲ་ཤིས་ཤོག་མཐའ་ལ་ནི་ན་གསུམ་གྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་ཁོ་རང་ཚོ་ལྕང་ཆ་བ་རེད། ལྕང་ཆ་ཚེ་ནས་ཕན་གྱི་དེ་ནས་རེད། འདི་སྔོན་པོ་གན་གྱི་ཆང་ས་ཞིག་ད། བླ་མེད་བསྟན་པ་ཡི། སེམས་ཀྱི་དབང་དུ་གྱུར་པ་ན། རྡོ་རྗེ་ཐེག་པ་ཇི་སྙེད་པ། སངས་རྒྱས་སྤྱན་སྔར་མཆིས་པའི་ཚུལ། བདག་གིས་དེ་ལ་བཤགས་པ། བདག་ལ་རྣམ་པ་གསུམ་དང་ལྡན། བསོད་ནམས་ཚོགས་ནི་རྒྱས་པ་ལས། བདག་གིས་ཀུན་གྱི་ས་བོན་འབྲས། བདག་ལ་བྱང་ཆུབ་མི་ཟད། ཕྱོགས་བཅུར་བདག་གིས་ཆོས་རྣམས་སུ། སངས་རྒྱས་བྱོན་པ་གང་བྱུང་བ། སངས་རྒྱས་ཀུན་དང་ཡི་རང་བ། དེ་ལ་བདག་ནི་ཡི་རང་བ། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཏུ། ཕྱོགས་བཅུར་བདག་གིས་ཆོས་རྣམས་སུ། སངས་རྒྱས་ཀུན་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག་སངས་རྒྱས་དགྱེས་པ་དུ་མ། བྱང་ཆུབ་དམ་པ་སངས་རྒྱས་ཞིང་། དེ་དག་མཇལ་བའི་དོན་དུ་ནི། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག་ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བྱེད་ཤོག་དགའ་བ་བྱེ་བ་བསམ་ཡས་སུ། མཆོད་རྟེན་རྒྱ་ཆེན་བཞེངས་གྱུར་ཅིག་དངོས་པོའི་གཏམ་དུ་བྱོན་གྱུར་ཅིག་སྲིད་པའི་སྲིན་པོ་ཐམས་ཅད་པ། འཆིང་བ་ཀུན་གྱིས་བཅིངས་རྣམས་ལ། གང་གིས་ཆོས་རྣམས་གཟིགས་སུ་གསོལ། སེམས་ཀྱི་འཆིང་བ་གྱུར་པ་ལ། སངས་རྒྱས་རྣམས་ནི་ལུས་མེད་དེ། སེམས་ཅན་རྣམས་ལ་བྱམས་དང་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག་རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདི་ན་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྦྱང་གྱུར་ཅིག་ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། འགྲོ་དྲུག་སེམས་ཅན་ཐར་བགྱིད་ཤོག་མི་ཤེས་གྲོགས་པོ་ཀུན་གྱིས་ཀྱང་། བླ་མེད་བྱང་ཆུབ་རེག་གྱུར་ཅིག་མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་མི་མ་མཆིས། རྣམ་རིག་མ་མཆིས་ངོ་མ་མཆིས། སྟོང་པའི་ཆོས་ནི་རྟོགས་པར་ཤོག་སངས་རྒྱས་གང་གསུང་ཆེན་པོ་ལྟར། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་སྲོག་མ་མཆིས། ཐ་མ་གཅིག་གིས་ཆོག་གོ། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པ། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་པར་ཤོག་དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག་དངོས་པོ་ཐམས་ཅད་རྣམ་འཇིག་པ། སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག་དྲིན་གྱིས་ཚུལ་ཁྲིམས་སྐྱོ་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། བག་ཚ་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ ས་ཡང་ན་འབྱུང་བ་མེད། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པ་ཁྲོ་བ་མ་མཆིས་པ། གཟུགས་མེད་ཕ་རོལ་ཕྱིན་རྫོགས་ཤོག། རྫོགས་བརྩོན་པའི་བརྩོན་འགྲུས་ཀྱིས། ཕན་འདོགས་ལེ་ལོ་མ་མཆིས་ཤིང་། མདོ་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས། སྒྱུ་མ་ལྟ་བུའི་ཏིང་འཛིན་དང་། འཁོར་བ་སྒྲོལ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག། རྣམ་པར་དག་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ནི། རིགས་གསུམ་མངོན་སུམ་གྱུར་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བརྩོན་པ་རྫོགས་གྱུར་ཅིག། དེ་ལྟར་སྤྱོད་པ་སྤྱོད་བྱེད་ཅིང་། བྱམས་པ་དྲག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པ་ལ་རབ་ཏུ་གནས། ན་མོ་རཏྣ་ཀ་ར། ན་མོ་བྷ་ག་ཝ་ཏེ་ཤཱཀྱ་མུ་ནེ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ནྱ་ཡ། ཨ་མོ་ཨ་ཙི་ཏེ་ཨ་ཙི་ཏེ་ཨ་བ་ཨ་ཙི་ཏེ་ཨ་ཙི་ཏེ་ཙ་ཡ་ཨ་ར་པ་ར་མེ་ཏྲི་ཨ་ཝ་ལོ་ཀི་ཏེ་ཀ་ར་ཀ་ར་མ་ས་མ་ཡ་སིདྡྷི་ཝ་ར་མ་ར་མ་བོ་དྷི་མ་ར་མ་ར་ཨེ་མ་ག་ས་མ་ཡ་བོ་དྷི་བོ་དྷི་མ་བོ་དྷི་ཡེ་སྭཱ་ཧཱ། ཨོཾ་མུ་ཡེ་མུ་ཡེ་མ་མུ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ར་ཡེ་སྭཱ་ཧཱ། འདི་ཡི་དགེ་བས་བདག་གཞན་འགྲོ་བ་ཀུན། ཞི་བར་གྱུར་གང་ཕན་དུ། ཆོས་ཀྱི་ཐོག་མའི་གང་ཟག་འདི་ཀུན་ནི། མི་ཕམ་ཆོས་ཀྱི་སེང་གེ་ཐོབ་པར་ཤོག། ས་བཅུའི་དབང་ཕྱུག་རྒྱལ་ཚབ་ས། རྡོ་རྗེ་མངའ་བའི་གོ་འཕང་བརྙེས་པའི་ཚེ། སངས་རྒྱས་མདོ་སྡེ་ཐོག་མར་རབ་སྦྱངས་ཏེ། རྒྱལ་བའི་མཛད་པ་མ་ལུས་མཐར་ཕྱིན་ཤོག། དེ་ཉིད་ཧྲིལ་པོ་སྒྱུ་མ་དང་། དགའ་ལྡན་སྐྱེ་གནས་ཡིད་དགའ་བར། མྱུར་དུ་བྱམས་མགོན་ཉིད་ཀྱི་བྱང་ཆུབ་ཐོབ་པར་ཤོག། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་དགེ་བཤེས་ལགས་ད་ཞོགས་ཀས་ནས་ད་ཚོགས་དེ་བྱས་ད་སྐུ་ཐང་ཆད་ཡོད་རེད། དེ་ཡིན་ན་ད་སྐར་མ་གཅིག་གཉིས་ཅིག་གོ་སྐབས་གནང་བ་དེ་ལ་ཨ་ནི་དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། གང་ཡང་མ་རེད། གང་ཡང་མ་རེད། ད་འདི་ང་ཚོ་བཤད་ཆོག་རེད་བ། ད་ལ་དྭགས་བྱམས་སྨོན་ལབ་དེ་ད་ང་ཚོའི་གི་གཙོ་བོ་འདི་སྐར་མ་5་ཙམ་འགྲོ་གི་རེད། འགྲིག་གི་འདུག་གས། ལགས་ལགས་ལགས། ལ་དྭགས་ཀྱི་བྱམས་སྨོན་ཚོགས་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། སྤྱིར་བཏང་ནས་ད་གནས་འདི་རྩ་ཆེན་པོ་རེད། ད་སངས་རྒྱས་ཀྱི་གནས་རྡོ་རྗེ་གདན་ལ་རེད། ཨ་ནི་སྔོན་མ་ནས་ད་ཅིག་ལ་དྭགས་ཀྱི་སྨོན་ལམ་ལབ་ཡ་ཅིག་ཁྱོན་ནས་མི་འདུག་སོང་ཙང་ད་སྤྱིར་བཏང་ནས་ལ་དྭགས་ཀྱི་སེར་སྐྱ་མི་མང་མང་པོ་ཞིག་དགུན་ཁའི་དུས་དང་བསྟུན་ནས་ཨ་ནི་རྡོ་རྗེ་གདན་ལ་རྟག་པར་སེ་མི་མང་སྟོང་ཕྲག་བརྒལ་བ་ཕེབས་ཀྱི་ཡོད་རེད། མི་མང་མང་ཆེ་ནི་ནང་པ་རྐྱང་རྐྱང་རེད། འདི་ཡིན་དུས་ཁོ་རང་ཚོ་ཡང་ང་ཚོ་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྨོན་ལམ་འདི་ཚོ་ལ་མཉམ་ཞུགས་གནང་གི་ཡོད་རེད། ད་སྨོན་ལམ་ལ་མཉམ་ཞུགས་གནང་ཙམ་པ་རེད་མ་གཏོགས་དམིགས་བསལ་གྱི་སྨོན་ལམ་འདི་ཚོ་ག་ནས་ཕན་ཐོགས་ལེན་ཐུབ་ཀྱི་ཡོད་མ་རེད། མི་མང་ཚོ་མཇལ་ཁ་འདྲ་ཞུས། གསོལ་ཇ་འདྲ་ཞུས། ཞལ་འདེབས་འདྲ་ཕུལ། སྐོར་ར་རེ་བརྒྱབ། ཨ་ནི་ལོག་འགྲོ་གི་ཡོད་རེད། ཨ་ནི་ད་ཡང་མི་མང་ང་རང་ཚོའི་གི་སྤྱིར་བཏང་ནས་ད་གོ་སྒྲིག་གཙོ་བོ་དེ་ལ་དྭགས་ལ་ཡང་རྟེན་གཞི་བྱས་པའི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་ཡོད་རེད། ད་ནི་ངེད་ཀྱི་གནས་འདྲ་ཞིག་ཕྱིན་བྱས་འདི་གི་སྒོ་ཕྱེ། ཨ་ནི་ངེད་ཀྱི་སྒོ་ཕྱེ་ནས་མཉམ་དུ་མཉམ་དུ་དེ་ནས་ཅིག་ད་ལ་དྭགས་ཀྱི་སེར་སྐྱ་མི་མང་མང་པོ་ཞིག་གིས་ད་ ད་ལ་ང་ཚོ་ཡི་ལ་དྭགས་ལ་འདི་ག་ཚོད་རེད། རྡོ་རྗེ་གདན་ལ་ཡ་སྨོན་ལམ་ཞིག་ཚུགས་ཐུབ་ན་ཡག་པོ་མི་འདུག་བས་ཟེར་ན་འབོད་སྐུལ་ད་རབ་དང་རིམ་པ་མང་པོ་ཞུས་རེད། ཨ་ནི་ད་ལོ་གཉིས་ཙམ་ཉིད་ནས་ཨ་ནི་ང་ཚོ་གི་འདི་འགོ་ཚུགས་པ་རེད། ད་ལོ་ལོ་དུས་གསུམ་པ་རེད། ད་འདི་སྨོན་ལམ་འདི་དམིགས་བསལ་གྱི་སྨོན་ལམ་ཞིག་ཆགས་ཡོད། འདི་སྨོན་ལམ་གྱི་མཚན་འདི་ལ་ཡ་རྒྱལ་བ་བྱམས་པ་མགོན་པོའི་སྨོན་ལམ་ལབ་ནས་ང་ཚོ་བཏགས་ཡོད་རེད། གཅིག་ད་ག་རེ་རེད་ལབ་ན་རྒྱལ་བ་བྱམས་པ་མགོན་པོ་འདི་ད་མ་འོངས་པ་ནས་ང་ཚོ་རྣམ་འདྲེན་ལྔ་པ་རེད། ད་སྟོན་པ་གི་རྗེས་ལ་ཡ་རྒྱལ་བ་བྱམས་པ་མགོན་པོ་ཕེབས་ཀྱི་རེད་གསུང་གི་ཡོད་རེད་བ། འདི་ཡི་གི་ད་སྨོན་ལམ་གྱི་མཚམས་སྦྱར་འདྲ་ཅིག་རེད། གཉིས་ནི་ལ་དྭགས་ཀྱི་ད་ལོ་སྟོང་ཕྲག་ཡི་གཉིས་ནས་ཡ་ལོ་ཙཱ་བའི་འདི་ཚོའི་སྐབས་ལ་ཡ་བཞེངས་བཞག་པའི་རྒྱལ་བ་བྱམས་པའི་གི་སྐུ་གཉིས་རྡོ་ལ་བརྐོས་ཏེ་རྡོ་ལ་བརྐོས་ཀྱོག་རེད། ཨ་ནི་རྩིག་པ་སྒང་ལ་བྲིས་ཀྱོག་རེད། རྦད་ཁོ་རང་ཐོག་ཚད་མང་པོ་ཡོད་ཀྱོག་ད་ལྟ་ཡང་མཇལ་རྒྱུ་ཡོད་རེད། ཨ་ནི་ཆོས་རྒྱལ་ཚོའི་སྐབས་ལ་ཡང་བཞེངས་བཞག་པའི་ཨ་ནི་གསེར་རེད། དངུལ་རེད། རག་རེད། ཨ་ནི་ཅིག་ད་ཟངས་རེད། འདི་ག་ནས་ཅིག་འཇིམ་སྐུ་རེད། འདི་འདྲ་ལ་བཞེངས་བཞག་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་རྒྱལ་བ་བྱམས་པའི་གི་སྐུ་བརྙན་དཔེ་མི་སྲིད་པ་མང་པོ་ཡོད་རེད། ཨ་ནི་ཡང་ཅིག་མཆོད་རྟེན་རྙིང་པ་འདི་ཚོ་ཡང་ཞིག་རོ་འདི་ཚོ་ཡང་ཅིག་གསོས་བཞག་པ་ཡིན་ན་འདིའི་ནང་ལོགས་ལ་ཡང་རྒྱལ་བ་བྱམས་པས་མཛད་པའི་ཨ་ནི་ཅིག་བྱམས་ཆོས་སྡེ་ལྔ་ལ་སོགས་པ་ཡང་ང་ཚོ་ལ་མཇལ་རྒྱུ་མང་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་སྤྱིར་བཏང་ནས་ད་ཅིག་གི་ལ་དྭགས་དང་ལ་དྭགས་ཀྱི་མི་འདི་ཚོ་རྒྱལ་བ་བྱམས་པ་ལ་ཡང་ཞེ་པོ་ཅིག་དད་གུས་བྱེད་མཁན་རེད། ད་ལྟ་གསར་པ་ཟེར་མ་རེད། ཉི་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྲས་ཀྱི་ཐུ་བོ་ཁོ་རང་ཚོས་ཀྱི་ཡ་བཀྲ་ཤིས་ལྷུན་པོ་ལ་རྒྱལ་བ་བྱམས་ཆེན་ཞུས་ཏེ་བྱམས་པ་ཆེན་པོ་ཞེ་པོ་ཅིག་བཞེངས་གནང་བ་རེད་བ། འདིའི་སྐབས་དེ་ལ་ཡ་ཨ་ནི་ལ་དྭགས་ནས་ད་ཞལ་འདེབས་དང་འདི་འདྲ་སློང་ནས་ལ་དྭགས་རྒྱལ་པོ་ཆོས་རྒྱལ་གྲགས་པ་འབུམ་ལྡན་གྱིས་འདུག་སེ་མར་ཡུག་ཅིག་ཕུལ་རྗེས། ཨ་ནི་རྗེ་དགེ་འདུན་གྲུབ་པ་ཡིན་ན་ཞེ་པོ་ཅིག་ཡང་ཐུགས་དགྱེས་པོ་བྱུང་བའི་ལོ་རྒྱུས་ཡོད་རེད། འདི་འདྲའི་གི་ད་ཅིག་རྟགས་རྟེན་འབྲེལ་གྱི་རྐྱེན་བྱས་ནས་ལ་དྭགས་མི་མང་དཔེ་མི་སྲིད་པའི་རྒྱལ་བ་བྱམས་པ་དད་གུས་དང་འདི་འདྲའི་ཤུགས་ཆེན་པོ་ཡོད་རེད། འདི་འདྲའི་གི་རྒྱུ་མཚན་འདི་བྱས་ནས་ང་ཚོས་གི་ད་རྒྱལ་བ་བྱམས་པ་མགོན་པོའི་སྨོན་ལམ་ལབ་ནས་ང་ཚོ་དུ་མ་བཏགས་དགོས་རྒྱུ་མཚན་དེ་རེད། ད་དེ་ཕྱི་སྨོན་ལམ་འདི་སྐབས་ལ་གཙོ་བོ་གཙོ་སྡོམ་པ་སྲུང་ཡས་འདི་ཚོ་ད་ང་ཚོས་གི་གཙོ་བོ་གཙོ་སྨོན་ལམ་རྣམ་པ་བརྒྱད་བྱས། འདིའི་ནང་ལོགས་ལ་ཡང་དེ་ནས་ཅིག་རྒྱལ་བ་བྱམས་པའི་སྨོན་ལམ་གསོག་སྒྲུབ་བྱེད་ཡ་དེ་གཙོ་བོ་རེད། མཉམ་དུ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྨོན་ལམ་ཐོག་མཐའ་མ་དང་ཨ་ནི་ཅིག་ཡང་ཅིག་བདེ་བ་ཅན་གྱི་སྨོན་ལམ་ལ་སོགས་པ་དང་དེ་འདྲའི་ཞུ་ཞུ་ཡོད་རེད། ད་འདི་སྨོན་ལམ་འདི་སྨོན་ལམ་གཞན་ལས་ཡང་ཏོག་ཙམ་དམིགས་བསལ་གྱི་ཡོད་རེད། ད་ང་ཚོའི་ཚོགས་པ་དེ་འདི་འདྲའི་མ་རེད། ང་རང་ལ་ཆ་བཞག་པ་ཡིན་ན་ད་གྲྭ་པ་འཁོར་སྟོང་ཕྲག་སྟོང་ཕྲག་མཁན་པོ་དེ་ཚོ་ཁྲིད་པ་ནང་བཞིན་འདི་འདྲའི་ཁྲིད་ཡོད་མ་རེད། བླ་ཆེན་ཚོ་རྣམས་ཚོ་དཔེ་ཁོ་རང་གྲྭ་པ་སྟོང་ཕྲག་སྟོང་ཕྲག་དེ་400་500་ཁྲིད་ནས་ཚོགས་ཀྱི་ཚོགས་སྨོན་ལམ་བརྒྱབ། ཚོགས་འགྲོ་ཡ་དེ་འདྲ་མ་རེད། དེ་ལ་ཕེབས་དེ་གི་མི་མང་དེ་ཚོ་དངོས་གནས་དྲང་གནས་གནས་སྐོར་དང་མཉམ་དུ་རྡོ་རྗེ་གདན་ལ་ཡང་སྒོམ་ཉམས་སྒྲུབ་དང་ཉམས་ལེན་བྱས་ནས་བཞུགས་མཁན་འདྲ་བོ་རྐྱང་རྐྱང་རེད། འདི་འདྲའི་གི་ཆེད་དུ་ཡང་ད་མི་མང་ལ་ཨ་ནི་ཅིག་ད་ཐོས་བསམ་སྒོམ་གསུམ་གྱི་ཨ་ནི་བྱ་བ་མཛད་དུས་སྐོར་ལ་ཡང་ལྷག་དོན་ཨ་ནི་ཅིག་གླང་བོད་ཀྱི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཚང་མ་མང་པོ་ཞིག་གདན་འདྲེན་ཞུ་གི་ཡོད། ང་ཚོས་ཆ་བཞག་པ་ཡིན་ན་བླ་ཆེན་ནས་ཆ་བཞག་པ་ཡིན་ན་ཨ་ནི་ཅིག་དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་རེད། བྱང་ཆུབ་ཆོས་རིན་པོ་སྐུ་མདུན་རེད། ས་སྐྱ་གོང་མ་རིན་པོ་ཆེ་སྐུ་མདུན་རེད། འདི་ག་ནས་ཀྱི་ཀུན་བདེ་གླིང་སྐུ་མདུན་རེད། གླིང་རིན་པོ་ཆེ་སྐུ་མདུན་རེད། ཨ་ནི་གར་ཞོར་རེད། ད་བླ་མ་བཟོད་པ་རིན་པོ་ཆེ་སྐུ་མདུན་རེད། ཀིརྟི་རིན་པོ་ཆེ་སྐུ་མདུན་རེད། བྲག་གཡབ་རྟོགས་ལྡན་རིན་པོ་ཆེ་སྐུ་མདུན་རེད། བྱ་དུར་རིན་པོ་ཆེ་སྐུ་མདུན་རེད། ད་མཁན་པོ་མཁན་ཟུར་ལ་སོགས་པའི་ང་ཚོ་གི་ད་དཔེ་གནས་ཆུང་སྐུ་རྟེན་རེད། མཁན་ཟུར་ལ་སོགས་པའི་ང་ཚོ་བླ་མ་དཔེ་སྐོར་ད་ལྟ་སྨོན་ལམ་འདིའི་རིང་ལ་ང་ཚོ་བླ་མ་30་40་ཅིག་གདན་འདྲེན་ཞུས། ཨ་ནི་གསུང་ཆོས་ཞུས། མི་མང་ལ་ཡང་ནང་ཆོས་ངོ་སྤྲོད་གནང་ཡ་དང་བཀའ་སློབ་འདི་ཚོ་འདུག་སེ་གནང་བྱེད་ཀྱི་ཡོད་རེད། ད་འདི་གཅིག་པོ་ཡང་མ་རེད། ཡང་གསུང་ཆོས་ཞུས་ཚོགས་གྲོལ་གཅིག་པ་མ་རེད། འདི་དེ་བའི་རིང་ལ་ཡང་ཨ་ནི་ཕྱག་ཕུལ་མཁན་གྱིས་ཕྱག་ཕུལ། ཡོན་ཆབ་ཕུལ་མཁན་གྱིས་ཡོན་ཆབ་ཕུལ། སྐོར་ར་སྐོར་མཁན་གྱིས་སྐོར་ར་སྐོར། དེ་འདྲ་བྱེད་ཀྱི་ཡོད་རེད། ད་ལོ་ཆ་བཞག་པ་ན་དམིགས་བསལ་གྱི་ལ་དྭགས་ནས་ཡང་མི་400་500་ཙམ་དཔེ་ཁོ་རང་རྐྱང་ཕྱག་རང་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། རྐྱང་ཕྱག་རང་ཕུལ་ནས་འདི་འདྲ་བྱས་ནས་ཕུལ་ཡོད་རེད། ད་ང་ཚོས་ཀྱི་འདི་འདྲའི་གི་ཨ་ནི་ད་བྱེད་ཀྱི་ཡོད་ན་ད་ཡོན་ཆབ་འདི་ཚོ་ང་ཚོ་འབུམ་ཕུལ་གྱི་ཡོད་རེད། འདི་ག་ནང་བཞིན་མེ་ཏོག་འབུམ་གྱི་མཆོད་པ་ཕུལ་གྱི་ཡོད་རེད། ད་ལོ་དུ་དམིགས་བསལ་གྱི་བྱས་ནས་བོད་ཀྱི་འབབ་ཆུ། བོད་ལ་སེང་གེ་གཙང་པོ་དང་སེང་གེ་ཁ་འབབ་དང་གླང་པོ་ཁ་འབབ་དང་རྨ་བྱ་ཁ་འབབ་དང་རྟ་མཆོག་ཁ་འབབ་ཟེར་ནས་ཁ་འབབ་ཆེན་པོ་བཞི་ཡོད་རེད་བ། འདིའི་ནང་ནས་ཨ་ནི་སེང་གེ་ཁ་འབབ་ཀྱི་ཆུ་དེ་བོད་ནས་མར་འབབ་ཆུ་རེད། སྟོད་ནས་འབབ་པའི་སེང་གེ་ཁ་འབབ་ཀྱི་ཆུ་དེ་ལ་དྭགས་པས་དཔེ་རྩ་ཆེན་པོ་ཞིག་རེད། ལ་དྭགས་ཀྱི་སེང་གེ་ཁ་འབབ་ཀྱི་ཆུ་བཏུང་། སེང་གེ་འོ་མ་བཏུང་ནས་ད་ཧ་ལམ་ཧ་ལམ་གཟུགས་པོ་བདེ་ཐང་མེད་ན་ལས་རེད་ཟེར་གི་རེད། དེ་ཞེ་པོ་ཅིག་རྩ་ཆེན་པོ་བྱེད་ཀྱི་རེད། འདི་ནི་ལ་དྭགས་ཀྱི་གངས་ཆུ་རེད། གཙང་ཆུ་རེད། ཆུ་མིག་གི་ཆུ་རེད། ཡོངས་སུ་རྫོགས་པའི་གི་ཆུ་སྣ་ཚང་མ་དེ་ཨ་ནི་ད་སྔར་མཆོད་མ་མྱོང་གི་ཨ་ནི་མཆོད་པ་ཅིག་ད་ལན་ང་ཚོ་ཡི་འདུག་སེ་མ་ཅིག་ཕུལ་ཡོད་རེད། དེ་དང་དེ་མཚུངས་ཀྱི་ད་མང་པོ་ཕུལ་ཡོད་རེད། དེ་ཨ་ནི་ཅིག་ད་མཉམ་དུ་བླ་མ་མཆོད་པའི་སྒོ་ནས་ཁྱེད་རང་ཟེར་གྱི་རེད། ཨ་ནི་འབུམ་ཚོགས་དགོང་དག་ཕུལ་ཡོད་རེད། ཁ་སང་ཡང་ཕུལ་ཡོད་རེད། ད་དེ་འདྲའི་ཕུལ་ཡས་ཀྱི་དགེ་བ་ཅིག་ཡོད་པ་ཡིན་ན་འདི་ཚང་མ་སྤྱི་བཏང་ནས་རྒྱལ་དབང་ཐམས་ཅད་མཁྱེན་པ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་རིང་པོ་བརྟན་པ་དང་། བོད་ཀྱི་བདེན་མཐའ་གསལ་བ་དང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་གཙོ་བོར་གྱུར་བའི་ང་ཚོ་ལ་དྭགས་པ་གཙོ་བོར་གྱུར་བའི་ ཨ་ནི་ཅིག་འཛམ་གླིང་འདི་ལ་ཡང་ནད་མུག་འཁྲུག་རྩོད་ལ་སོགས་པ་ཞི་ཡས་ཀྱི་ཆེད་དུ་ང་ཚོས་བསྔོ་བ་སྨོན་ལམ་བྱེད་དགོས་ཡ་རེད། ད་ལན་སྟབས་མ་ལེགས་པ་ཅིག་ལ་ཡ་ཨ་ནི་ད་བོད་ནང་ལ་ཡ་དུས་མ་ས་ཡོམ་གྱི་གོད་ཆག་ལ་སོགས་པ་ཞེ་པོ་ཅིག་བྱུང་ཡོད་རེད། མི་ཤི་གསོན་མང་པོ་བྱུང་ཡོད་རེད་བ། ཨ་ནི་འདི་ཚོའི་གི་ཆེད་དུ་ཡང་ང་ཚོ་གོ་སྐབས་འགྲོ་བཞིན་སྨོན་ལམ་རྒྱག་ཡ་དང་གདུང་སེམས་མཉམ་སྐྱེད་བྱེད་ཡ་གི་ཆེད་དུ་སྨོན་ལམ་རྒྱག་ཡ་གི་གོ་སྐབས་ཡང་བྱུང་། དེ་དུས་ཁོ་ཚོའི་ཆེད་དུ་འབུམ་ཚོགས་ཕུལ་ཡ་དང་མ་ཎི་བསག་ཡ་དང་སྨན་བླའི་གི་གཟུངས་སྔགས་བསག་ཡ་དང་ཨ་ནི་ཚོགས་ཕུལ་ཡ་དང་འདི་འདྲའི་སྐབས་ཡང་བྱུང་ཡ་རེད། ད་ང་ཚོའི་གི་ད་སྨོན་ལམ་གྱི་གནད་དོན་འདྲ་བོ་ཞིག་འདི་འདྲ་རེད། ཚོགས་པའི་རྒྱུ་མཚན་དེ་འདི་འདྲ་ཅིག་རེད། ལགས་སོ་ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས་ད་ད་ལན་གྱི་ད་སྨོན་ལམ་དེ་རྡོ་རྗེ་གདན་ལ་ད་ཐེངས་གསུམ་པ་ཅིག་ཆགས་ཀྱི་ཡོད་ས་རེད་ར། ཨ་ནི་ད་ད་ལྟ་འདི་ལ་ད་མི་མང་སྤྱིར་བཏང་གི་ད་དུས་ཕྱི་ལོགས་ལ་བལྟས་པ་ཡིན་ན་མི་མང་ཧང་སང་ཡ་མང་པོ་འཛོམས་ཀྱི་ཡོད་རེད་ར། ཨ་ནི་དགེ་བཤེས་ལགས་ཀྱིས་ད་ཚོད་དཔག་འདྲ་བོ་བྱས་ན་ད་ད་ལན་ད་ལ་དྭགས་རང་ནས་ད་མི་མང་ག་ཚོད་ཙམ་འདྲ་བོ་ཅིག་ཕེབས་ཐུབ་ཡོད་ན། ལ་དྭགས་ནང་ནས་ད་ང་ཚོ་གི་དེ་ད་ག་རང་ལ་མཉམ་ཞུགས་གནང་མཁན་ཁོ་རང་ལ་ང་ཚོ་གི་3500་ལ་དྭགས་པ་རང་ངོས་འཛིན་བྱེད་ཀྱི་ཡོད། ག་རེ་རེད་ལབ་ན་ང་ཚོ་གི་གསོལ་ཇ་དང་ཞལ་པག་ཞོགས་ཀས་3500་དགོང་དག་3500་རྟག་པར་བཟོས་ནས་ཕུལ་གྱི་ཡོད་རེད། ཡིན་ན་ཡང་ཁོ་ཚོ་སྐབས་རེ་སྐབས་རེ་ཡང་གནས་སྐོར་བྱེད་ཡ་དང་དེ་འདྲས་བྱས་ན་མང་ཉུང་ཁྱད་ཤོར་གྱི་རེད། ད་ཁ་སང་ང་ཚོ་དུས་མ་གསོལ་ཇ་ག་ཚོད་བཟོས་ན་འདང་ཡ་ཁྱོན་ནས་མི་འདུག་སོང་ང་ཚོ་གི་ད་བོད་པ་ཡོད་རེད། ཁར་ཇ་ཡོད་རེད། ཁུ་ནུ་ཡོད་རེད། སྤི་ཏི་ཡོད་རེད། ད་ང་རང་ཚོ་བོད་རིགས་ཡོད་རེད། དེ་འདྲ་མང་པོ་ཞིག་འཛོམས་ཡོང་དུས་ང་ཚོས་ཀྱི་ཚོད་དཔག་བྱེད་དུས་ང་ལ་མི་4000་ནས་4500་བར་ལ་ཕལ་ཆེར་འཛོམས་འགྲོ་གི་རེད། ད་སྔ་དགོང་གཉིས་བརྩིས་པ་ཡིན་ན་མི་7000་8་ཙམ་ཆ་ཚང་འཛོམས་ཡོད། ད་འདི་རག་ལས་ཀྱི་རེད། སྐབས་རེ་ད་དཔེར་ན་ཁ་སང་ཉི་མ་བྲག་གཡབ་མདོ་སྟོད་རིན་པོ་ཆེ་སྐུ་མདུན་ཕེབས་རེད། ཨ་ནི་ཀིརྟི་རིན་པོ་ཆེ་སྐུ་མདུན་ཕེབས་རེད། ཨ་ནི་ཀུན་བདེ་གླིང་མཆོག་སྤྲུལ་རིན་པོ་ཆེ་ཕེབས་རེད། ཁོ་རང་ཚོ་ཕེབས་པའི་སྐབས་ལ་གསུང་ཆོས་དེ་རྒྱ་ཆེན་པོ་ཡོད་དོ། འདི་ལ་བབས་པའི་མི་འཛོམས་དོན། ཚོད་དཔག་དང་ཐིག་མི་འདུག་ད་4500་ནས་ད་5000་བར་ལ་ང་ཚོ་གི་རྩིས་ཤིག་རྒྱབ་ཀྱི་ཡོད། ལགས་སོ། ལགས་སོ། ཨ་ནི་ད་ད་ལྟ་འདི་ལ་དམིགས་བསལ་གྱི་ད་དེ་ད་ལན་བརྐྱངས་ཕྱག་འཚལ་ནས་འདུག་ཟེར་ནས་མཆོད་རྟེན་གྱི་ཕྱི་ལོགས་ནས་ཅིག་མཆོད་རྟེན་ནང་ལོགས་ལ་ཡ་བརྐྱངས་ཕྱག་འཚལ། མཆོད་རྟེན་སྐོར་ར་འདུག་ཕེབས་བརྐྱངས་ཕྱག་འཚལ་ནས་ཕུལ་མཁན་ད་མི་མང་པོ་ཅིག་འདུག་ད་དེ་ཚོ་ད་ལ་དྭགས་ད་ཡུལ་མི་ས་གནས་ཚང་མ་འདྲ་བོ་ཅིག་ནས་ཕེབས་ཡོད་རེད། ཡང་ཅིག་དེ་ཚོ་གླེ་སྐྱོ་བོ་ཅིག་ནས་ཕེབས་ཡོད་རེད། ག་འདྲ་རེད། ད་ལྟ་དེ་ལ་དྭགས་ང་ཚོ་གི་དེ་སྤྱིར་བཏང་ནས་ལ་དྭགས་ལ་ཡ་བརྐྱངས་ཕྱག་ཕུལ་ཡ་དེ་གསར་པ་མ་རེད། ང་ཚོ་གི་གོད་ཆག་ལ་ད་ལྟ་སྒོ་གསུམ་ས་ལ་བཙུགས་ཏེ་ང་ཚོ་བརྐྱངས་ཕྱག་ཕུལ་ཡ་ཅིག་གི་སྤྱིར་བཏང་ནས་ཚོགས་པ་ཅིག་ཡོད་རེད། ཨ་ནི་དེ་ག་ནང་བཞིན་བརྐྱངས་ཕྱག་ཚོགས་པ་ཡོད་རེད། འདི་ཡི་རྐྱེན་བྱས་ནས་བོད་པའི་ད་སྔོན་མ་ཡིན་ན་ད་བོད་ཟླ་ཆོ་འཕྲུལ་ཟླ་བ་དེ་ལ་མ་གཏོགས་ང་ཚོ་བརྐྱངས་ཕྱག་ཕུལ་གྱི་ཡོད་མ་རེད། ད་དེ་ཡ་རྒྱ་ཆེ་རུ་ཕྱིན་རྗེས་རེད་བ། བརྐྱངས་ཕྱག་ཚོགས་པ་གསར་དུ་བཙུགས་ནས་ད་ལོ་མང་པོ་ཞིག་ནས་ཨ་ནི་ད་དཔེ་ཁོ་རང་ཚེས་བཟང་དུས་བཟང་ཚེས་པ་8་ལ་ཡ་དང་15་ལ་ཡ་དང་ནངས་ཀ་ལ་ཡ་དང་ཚེས་པ་10་ད་དེ་འདྲས་དང་ཨ་ནི་སངས་རྒྱས་ཀྱི་ཆེ་ག་ལོ་ད་སངས་རྒྱས་ཀྱི་དུས་ཆེན་གསུམ་འཛོམས་དང་འདི་ཚོ་ལ་དམིགས་སུ་ཕེབས་ནས་ཕུལ་གྱི་ཡོད་རེད། དེ་ན་ལ་གི་འདི་གཅིག་པོ་མ་རེད། ད་ལ་དྭགས་ཀྱི་དགོན་པ་དང་ལ་དྭགས་ཀྱི་གནས་དང་དེ་འདྲས་རེད། རྡོ་རྗེ་གདན་ལ་ཕུལ་ཡ་དེ་ཁོང་ཚོ་མི་ད་400་ལྷག་ཙམ་ཡོད། ཨ་ནི་ཁོང་ཚོ་དེ་ཐེངས་དང་པོ་ཆགས་ཀྱི་ཡོད། ཨ་ནི་མཉམ་དུ་མཉམ་དུ་དེ་གླེ་གཅིག་པོ་ནས་མ་རེད། ལ་དྭགས་ཀྱི་ཡུལ་ལུང་མང་པོ་ཅིག་ནས་ཡོད་རེད། ག་ས་ག་ནས་ཡོད་རེད། མི་རྒན་གོག་ཡོད་རེད། གཞོན་གཞོན་ཡོད་རེད། སྤུ་གུ་ལོ་8་9་10་བྱས་པ་དེ་འདྲས་11་12་བྱས་པ་ཡོད་རེད། དེ་ལ་དྭགས་ཀྱི་ཡང་དཔེ་ཁོ་རང་ཚིག་དེ་ཚོ་ཡང་དཔེ་མི་སྲིད་པའི་བྱང་ཆུབ་སེམས་སྡོམ་པ་ལེན་ནས་དེ་འདྲ་བྱེད་ཀྱི་རེད། ཨ་ནི་བོད་ཟླ་དང་པོའི་ཚེས་པ་15་དེ་ཚོ་དང་ཆོ་འཕྲུལ་ཟླ་བ་དེ་ཚོ་ལ་སྨྱུང་གནས་དང་འབྲེལ་བའི་སྒོ་ནས་ཨ་ནི་སྐུ་ཕྱག་ཕུལ་དགོས་རེད། འདི་ལ་དྭགས་ལ་ཕུལ་སྟངས་དེ་དང་ཕྱག་ཕུལ་མཁན་ད་མང་པོ་ཡོད་རེད་དེ། ལ་དྭགས་ལ་ནམ་རྒྱུན་གྱི་སྲོལ་རྒྱུན་དུ་ཨ་ནི་བསམ་བློ་ག་རེ་བཏང་གི་ཡོད། ཐེག་པ་ཆེན་པོའི་གསོ་སྦྱོང་ལེན་པའི་སྒོ་ནས་ཨ་ནི་ཕྱག་ཕུལ་ཡ་དེ་ལ་དྭགས་ཀྱི་ཐུན་མོང་མ་ཡིན་པ་རེད། འདི་དཔེ་མི་སྲིད་པའི་མི་མང་ཚོས་དད་གུས་བྱས། དཔེ་སེམས་པ་རྣམ་དག་བྱས་ནས་ཕུལ་གྱི་ཡོད་རེད། འོ་དེ་ལ་བཙོག་པོ་ཡོད་ན་རེད། གཅིན་པ་ཡོད་ན་རེད། ག་རེ་ཡོད་ན་ལམ་ཁ་ག་རེ་ཐུག་ན་མ་ཐུག་ན་ལུས་རྣམ་རྟོག་དང་འཛེམ་མེད་ཀྱི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་རང་བྱས་ནས་འདུག་སེ་མར་ཕུལ་ཡོད། འདི་ཚོ་ང་ཚོ་དཔེ་མི་སྲིད་པའི་ཡག་པོ་ཡོད། འདི་ཚོ་ད་དཔེ་མཚོན་འདྲ་པོ་ཅིག་རེད། ད་དགེ་བཤེས་ལགས་སྐུ་མཁྱེན་དགོངས་དག་ད་དྲི་མ་མཐའ་མ་གཅིག་ད་དགེ་བཤེས་ལགས་གཅིག་གསུང་བཤད་ཅིག་གནང་རོགས། འདི་ད་ད་ན་ང་རང་ཚོའི་དངོས་གནས་ལ་དྭགས་ལ་ད་ད་ན་མི་རབས་རྒན་པ་ཚོ་ང་ཚོ་ནང་ཆོས་དང་ད་དེ་ཚོ་ལ་དཔེ་དད་གུས་ཆེན་པོ་བྱས་དངོས་གནས་ཧང་སང་ཡ་གི་ད་ཅིག་དེ་གནང་གི་ཡོད་རེད་ལ། ད་དེ་ཚོ་ང་ཚོ་ད་མི་རབས་ད་རྒན་པ་ཚོ་ད་ག་ལེ་ག་ལེ་ད་དགོངས་པ་རྫོགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོའི་མ་འོངས་པ་ད་མི་རབས་གཞན་པ་ཚོ་དུས་ཡར་སླེབས་དུས་ཙམ་པ་ལ་ཨ་ནི་མ་འོངས་པ་ད་ང་ཚོའི་གི་ད་ན་དེ་ལ་དྭགས་ཀྱི་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོ་གི་ད་ནང་པའི་གི་ད་ཆོས་དེ་ད་འཛིན་ཡ་བརྗོད་ར་ལ། འདི་མ་འོངས་པ་ལ་ད་ཅིག་ག་འདྲ་འདྲ་བོ་ཆགས་ཀྱི་རེད་ཅིག་དགོངས་ཀྱི་འདུག་ཨ་ནི་ཅིག་གཞོན་པ་དེ་ཚོ་ལ་དགེ་བཤེས་ལགས་ཀྱིས་ད་མཉམ་དུ་ལ་ད་དུས་ཟིན་ནས་ཁོང་རྣམ་པ་ལ་བསླབ་བྱ་མ་སོང་ན་ད་ཅིག་ཁོང་རྣམ་པ་ལ་ལམ་སྟོན་འདྲ་བོ་ཅིག་གནང་རོགས་བྱེད་ད་ཞུ་ཡ་ཡིན། རེད། ད་འདི་དྲི་བ་འདི་གནད་ཆེན་པོའི་དྲི་བ་རེད། ཞུ་བ་ཞུ་བ་ཞིག་ད་ང་ལབ་ཤེས་ཀྱི་མེད། འདི་མ་འོངས་པ་ག་རེ་འགྱུར་གི་ལབ་ཡ་དེ་ངས་ཚོད་དཔག་ད་ཁྱེད་ཐིག་མ་རེད། ཡིན་ན་ཚོད་དཔག་བྱས་པ་ཡིན་ན་ད་ལྟའི་བར་དུ་ཡ་ཅིག་ད་ལྟའི་བར་དུ་ཡ་ལ་དྭགས་ལ་བསམ་གྱིས་མི་ཁྱབ་པའི་བླ་མ་ལ་དྭགས་པ་རང་ཡང་ཞེ་པོ་ཅིག་ཕེབས་ཡོད་རེད། འདི་ཚོའི་གི་བཀའ་སློབ་ལམ་སྟོན་གྱི་འོག་ནས་ད་ལྟ་དཔེ་ཐབས་སུ་ཡོང་ཡ་གཅིག་དེ་རེད། གཉིས་ནི་ད་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཡང་ནས་ཡང་དུ་ཆིབས་བསྒྱུར་བསྐྱངས། མི་མང་ལ་ཡང་བཀའ་སློབ་ཞུ་ཞུ་གནང་གི་ཡོད་རེད། འདི་ཚོའི་གི་བཀའ་སློབ་འདི་ཚོའི་གི་རྐྱེན་བྱས་ནས་མི་མང་གི་ཆོས་བྱེད་སྟངས་བྱེད་ལུགས་མང་པོ་ཞིག་ལ་འགྱུར་བ་ཕྱིན་ཡོད་རེད། འགྱུར་བ་ཕྱིན་འདི་འདྲས་ཀྱི་རྐྱེན་བྱས་ནས་ད་དཔེ་ཁོ་རང་ཆོས་ནང་ལ་ཕྱི་ལོགས་ཀྱི་མི་ཞིག་བལྟས་པ་ཡིན་ན་ལ་དྭགས་པ་གང་ག་ཆོས་སེམས་ཡོད་སྐྱོ་དང་དད་པ་ཡོད་སྐྱོ་དང་ནང་ཆོས་ཀྱི་ཤུགས་ཡོད་སྐྱོ་འདྲ་བོ་ཞིག་མཐོང་བའི་གནད་འགག་འདྲ་བོ་ད་འདི་འདྲ་ཞིག་རེད། ད་མ་འོངས་པ་ལ་ཅིག་སྐྱོན་མེད། ད་ལྟའི་ཆ་ལ་ང་ཚོ་ལ་དྭགས་ལ་འདི་གས་ཚེ་སྡུག་པོ་ཆགས་ཀྱི་རེད་ད་བསམ་གྱི་མེད། ད་ཡིན་ན་ཡང་59འི་ཉིན་རེད། དེ་རིང་ཁ་སང་བོད་ནང་ལ་བསྟན་པ་དཔེ་ཁོ་ན་ས་ད་ད་ད་ཡོད་པ་ནང་བཞིན་ཅིག་ད་ལ་དྭགས་འདི་པ་ལ་འདི་འདྲའི་ཁ་གཏད་གཅོག་ཐུབ་ཡ་ཁག་པོ་རེད། ག་རེ་ལབ་ན་མི་རིགས་ཀྱི་ཆ་ནས་ཡང་ཉུང་ཉུང་རེད། དཀའ་ངལ་ཆེ་ཤོས་དེ་ག་རེ་རེད་ལབ་ན་ད་མི་རིགས་དེ་ཉུང་རུ་འགྲོ་དུས་ཁོ་ཆོས་བྱེད་མཁན་དགེ་འདུན་རེད། མི་མང་རེད། ཚང་མ་ཉུང་རུ་འགྲོ་ཡ་ཡིན་པ་རེད་བ། ད་མི་རིགས་དེ་འཕེལ་རྒྱས་ཕྱིན་པ་ཡིན་ན་ཨ་ནི་ག་རེ་ཡིན་ན་ཡག་པོ་ཡོང་གི་རེད་བ། ད་ཡིན་ན་ཡང་གཞོན་སྐྱེས་འདི་ཚོའི་གི་ད་སྤྱི་བཏང་ནས་དཔེ་མི་སྲིད་ཡག་པོ་ཡོད། ང་རང་ཚོའི་གི་ཅིག་སློབ་སྦྱོང་ཡོད་སྐྱོ་འདི་ཚོ་ལ་ཡང་ལམ་རིམ་བསླབ་ཡ། སྤྱོད་འཇུག་སྤྱོད་འཇུག་བསླབ་ཡ། ཝི་པ་ས་ན་བསླབ་ཡ། སྒོམ་ཉམས་ཁྲིད་ལབ་ཡ་རིམ་པ་འདི་འདྲའི་ཚོགས་པ་འདི་འདྲ་ཡོད་རེད། ཁོ་ཚོའི་གི་འདིའི་རྐྱེན་ནས་བྱེད་ཀྱི་ཡོད་རེད། ཨ་ནི་ཡང་རིགས་གཅིག་སློབ་ག་ཚོད་ར་གཞུང་གི་ལས་བྱེད་འདི་འདྲ་ཡོད་རེད་བ། ཁོ་རང་ཚོ་ལ་ཡང་སྤྱོད་འཇུག་བསླབ་ཡ་དང་ལམ་རིམ་བསླབ་ཡ་དང་འདུག་མ་ཚོགས་པ་ཁག་འདི་འདྲ་ཅིག་ཡོད་རེད། འདི་ག་ནས་ཀྱི་ལུང་པ་ལུང་པ་འདི་ཚོ་ནང་ལ་ཡང་ཨ་ནི་སྤུ་གུ་ཚོ་ལ་སློབ་ཁྲིད་བྱེད་ཡ་འདི་འདྲ་ཡོད་རེད། ད་ཡིན་ན་ལམ་སང་ད་ཁོ་རྦད་ཁོ་རང་ང་ཚོ་ཨིན་ཇི་སྐད་ནང་མ་ཚད་ཨེ་ཊེག་འདི་ཆགས་ཁག་པོ་འདུག་བ། ཡིན་ནའང་ད་ད་འདྲ་གི་གསོལ་བ་བཏབ་སྟངས་སྨོན་ལམ་བཏབ་སྟངས་སོ་སོ་གི་གོམས་གཤིས་འདི་ཚོ་ཡང་ནས་ཡང་དུ་ལབ་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་ཆ་བཞག་པ་ཡིན་ན་ལ་དྭགས་ལ་བླ་མ་ཉུང་ཉུང་མེད། ང་རང་ཚོ་ལ་དྭགས་པ་རང་ཡིན་མཁན་གྱི་སྤྲུལ་པའི་སྐུ་ཡང་མང་པོ་ཡོད། འདི་གའི་ཚོ་ལ་མི་མང་གི་དད་གུས་དང་བརྩེ་བ་ཡོད། འདི་ག་ནང་བཞིན་མཁན་པོ་རིས་སུ་མ་ཆད་པའི་མཁན་པོ་ལབ་ཡ་དང་དགེ་བཤེས་ལབ་ཡ་དང་དེ་འདྲ་མང་པོ་ཡོད། འདི་ཚོས་ཀྱི་ཡང་ཨ་ནི་བསྟན་པའི་གི་འགན་འཁྱེར་ནས་ད་གཞོན་སྐྱེས་འདི་ཚོ་ལ་ཅིག་བྱེད་ཀྱི་ཡོད་རེད། ཡང་སྐབས་རེ་ང་ཚོ་ལ་དྭགས་འདི་པ་ལ་ཡ་དབྱར་ཆོས་ཆེན་པོ་ལབ་ནས་དབྱར་ཁ་ལ་ཅིག་ཚོགས་ཡོང་གི་རེད། དེ་མང་ཆེ་འདི་ཚོ་གཞོན་སྐྱེས་ཚོ་རེད། ཁོ་ཚོ་ལ་མི་ཅིག་ཟླ་བ་ཟླ་བ་ཨ་ནི་ནང་པའི་གི་ཆོས་བཤད་སྟངས་ཉན་སྟངས་བྱེད་སྟངས་ཀྱི་རིམ་པ་དེ་ཚོ་རེད། ད་ལུང་པ་གཞན་དག་ཅིག་ལ་དཔེ་བརྒྱབ་པ་ཡིན་ན་བསྡུར་བ་ཡིན་ན། ལ་དྭགས་ལ་འདི་གས་ཅིག་སྐྱོན་བརྗོད་ཞུ་ཡས་ད་གང་མེད་རེད་བ། ད་ཡིན་ན་ཡང་ད་མ་འོངས་པ་ནས་ད་འདི་གས་ཅིག་འགྱུར་གི་རེད་ལབ་ནས་ཚོད་དཔག་ཐིག་དེ་ད་ཁག་པོ་རེད། ཡིན་ན་ད་ལྟ་ང་ཚོ་ད་ལོ་དེ་ད་ལྟ་ཡིན་ན་ཡག་ཐག་ཆོད་ཡོད་ལབ་ནས་ངོམ་ནས་འགྲོ་དགོས་ཡས་ཤིག་ད་ཡག་པོ་ཡོད། ལགས་སོ། ཐུགས་རྗེ་གནང་དགེ་བཤེས། དེ་དེ་རིང་ངས་ཅིག་སབ་སི་ཀ་རའི་བར་གཉིས་ཐུག་སྟེ་སབ་སི་ཀ་རའི་བར་གསུམ་དེ་གཅིག་དེ་དོ། གཅིག་དེ་གཉིས་དེ་དོ། དེ་བུ་མོ་སྙིང་རྗེ་མོ་གཉིས་ཡོད་རེད་དེ། མིང་ག་རེ། བསྟན་འཛིན་ཟླ་མཛེས། བསྟན་འཛིན་ཟླ་མཛེས། བསྟན་འཛིན་ཡེ་ཆེན། ཁྱེད་གཉིས་ག་རེད། ལ་དྭགས་ག་ལ་རེད། ལ་དྭགས་ཨ་གླིང་། ཨ་གླིང་རེད། ང་ཚོ་ཅིག་བི་ཌིའོ་ལྟ་གི་ཡོད། ཡིན། རང་མིང་ག་རེ་ཨང་དྲི་མ་ཅིག་བསྟན་འཛིན་ཕུན་ཚོགས། བསྟན་འཛིན་ཕུན་ཚོགས། ཨ་ལས། ང་ཚོ་ཅིག་ལཱསི་བི་ཌིའོ་ག་རེ་བལྟས་ཡིན། ཇིར་ཨ་ཅག་དང་ནི་སྒོ་ནས་ཡིན་དོ་འདི་ད་ཡིན། རང་ག་རེ་བལྟས་ཡིན། ང་བི་ད་རང་བལྟས་ཡིན། རང་རེད། རང་། ལཱསི་བི་ཌིའོ་ག་རེ་བལྟས་ཡིན་ང་ཚོ་བ་ཅིག་ང་ཚོ་བ་ཅིག་དོ། ལཱསི་བི་ཌིའོ་ག་རེ་བལྟས་ཡིན། ད་ཁོ་ལྟ་གི་མི་འདུག་ཁོ་རྫུན་མ་བཤད་འདུག་ང་ལ་ཁོ་ལྟ་གི་མི་འདུག་ཁོ་ཚོ་གཉིས་ལྟ་ཞིག་ར། ཨ་ལས་ལཱསི་བི་ཌིའོ་ཨ་ཅག་མགོ་ན་གི་འདུག་ལྟ་ཡིན་པས། འདི་རྗེས་ལ་ལྟ་མེད། མདང་དགོང་རླུང་སྐྱོར་ལྟ་མེད། མདང་དགོང་མཐོང་མ་སོང་། ཨ་ལས་ཨ་ནི་དེ་རིང་དགོང་དག་ལྟ་ལོ་ཆུ་ཚོད་5་དང་ཕྱེད་ཀ་ལ་སླེབས་རེད་ད་ལོ། ཉི་མ་རྟག་པར་ག་དུས་སླེབས་རེད། དགོང་དག་ཉི་མ་རྟག་པར་དང་དགོང་དག་ཆུ་ཚོད་5་དང་ཕྱེད་ཀ་ལ་སླེབས་རེད་ལོ། ཡ་ཐེང་ཀིའུ། ཤེག་ཡ། ཡ། གུ། ཡ། ཤོག་ང་ཚོ་པར་ཅིག་རྒྱག་ཤོག་འདི་གོ། ད་དེ་རིང་ལཱསི་རེད། ད་དེ་རིང་སྐོར་ར་ལཱསི་རེད། རྡོ་རྗེ་གདན་གྱི་ཉི་མ་ལཱསི་སྐོར་ར་འགྲོ་བསྡད་དེ། རྨོ་མོ། ད་དེ་རིང་ལཱསི་ར་ང་ཚོ། རེད་ལགས། ད་ལྟ་རེད་མ་རེད། སྐྱིད་པོ་བྱུང་ཟེར་རྨོ་མོ། སྐྱིད་པོ་བྱུང་སོང་། ཡིན་གྱི། རྨོ་མོ་སང་ཉིན་འགྲོ་ངེས་འཁྲུག་དེ་འདི་ངེས་འཁྲུག་དེ། འགྲོ་ངེས་འཁྲུག་འགྲོ་ངེས་འཁྲུག་དེ། ལ་སྙིང་རྗེ། ཨོ། ད་ག་ཡ་ལ་ད་ང་ཚོ་བོད་ག་ཡ་ལ་ལ་སི་རེད་ར། ད་རེས་ཉི་མ་དེ་ཡོད་ཡ། འདིར་ཆང་མ་ཡོད་ཤག་དེ་ཤག་ཡ། ཁ་རས་ད་མ་གྱོན་རང་གྱོན་ཁ་རས་མ་གྱོན་ད་ན་ཡ་ཤག་ཡ། དེ་ངས་ང་ཚོ་ཁ་རས་མ་གྱོན་ར་ཆམ་པ་རྒྱག་འགྲོ་ཞིག་ཟེར་ཡ། ད་གང་ཅི་མ་ཅི་ང་ཚོ་དེ་ལ་གནས་མཇལ་སླེབས་རེད། གནས་མཇལ་དཔེ་ཡག་པོ་བྱུང་སོང་ར། དངོས་གནས་ཁོ་ར། ད་ཡོད་ཡག་པོ་བྱུང་སོང་ར། ལས་ཡག་པོ་བྱུང་སོང་ར་རྗེས། ད་དྲང་པོ་ཤོད་ར་གནས་མཇལ་ད་ཡག་པོ་བྱུང་སོང་ར། ཡིན་ནའི་འདྲེར་ཏིས་ཉོ་བའི་གི་ད་སེམས་པ་ན། ག་ཅི་ན་ན་ར་ཡ་ད་ག་ལ་ན། མི་ཡ་ནད་འགོ་གཉིས་ཁྲིད་འགྲོ་རྒྱུ་རོ་ཕིལ་བྱེད་རྒྱུ་རོ་ག་ཅི་ན་ན་ཡ། ང་འགྲོ་ཡིན་ན་ཡ་ནང་ནས་ཡ་མི་ཉོན་ལེ་ད་ཤི་མེད་དང་ག་རེ། ཨ་ནི་ཆམ་པ་མེད། ཨོ་ཆམ་པ་མེད། ཉོན་ལེ་བ་དེ་ལ་ངས་རྨོ་མོ་ལ་ཕན་ཐོགས་རེད་བསམ་ས་ཨུལ་ཊར་ཤི་བའི་དེ་ལེ་ར། རྨོ་མོ་ཟ་ཡ་ཕ་ཤ་དང་ང་རང་ཟ་འོ་དུས་སེ་ཤི་མེད་ཟ་ས་གཉིས་རྫོགས་ས་འོ་ཡ། གྲོགས་པོ་ད་ཤེས་ཡོད་ད་དེ་ལ་ལེ་ན་ཡ་མེན་ཡ་གར་ཤི་ན་ནམ་རྒྱུན་སོ་སོ་གི་ཡ་ག་རེ་མའི་ཤ་ཟ་ཡི་མེད་ན་ཡ་ཤ་མ་ཟ་ན་ཡག་ཤོས་ཤ། ར་འོ་ནི་དེ་རོ་ཅི་རེད་ཤ་ཨ་ནི། ཨ་ནི་ད་ནི་དེ་ལ་གནམ་གཤིས་ཚོ་ནས་དྲོད་སླེབས་ཤག་ར། ཨ་ནི་དུག་ལོག་མཐུག་པོ་ད་ག་སུ་ཁེབས་དགོས་ཡ་མི་འདུག་ད་ནི་དོ། གནམ་གཤིས་དྲོད་དཔེ་ཡག་པོ་སླེབས་ཤག་ཨ་ནི་དུག་ལོག་དེ་སྐྲ་སྐྲ་འདྲ་བོ་ཝིན་ཆི་ཊར་འདྲ་བོ་ད་ནི་དོ་སྐྲ་སྐྲ་འདྲ་བོ་ཅིག་ཁེབས་བསྡད་ན་ར། ཨ་ནི་གཞན་པ་ཀོཊ་མཐུག་པོ་དེ་ན་ཁེབས་དགོས་ཡ་མི་འདུག་ད་ནི། མཐུག་པོ་ཁེབས་ད་ཚ་བ་ཚ་ཡ་ཆ་བ་ཡ་ཉིན་གུང་དེ་མ་ཉི་མ་ཚ་ཚ། ཨ་ཅི་ང་ལ་ཞྭ་མོ་དང་དེ་ཚོ་ཁྱེར་ཐུབ་ན་ཡག་པོ་འདུག་ཡ། མིག་ཤེལ་འདྲ་བོ་དང་དེ་ཚོ་ཡ་ང་ཚོ་འགྲོ་ད་ཡ་མིག་ཤེལ་ཡིན་ན་གྱོན་གོ་མ། འདི་རོ་ཞིག་རེད་ཤག་ང་ཚོ་ད་མེན་ནས་གནས་མཇལ་བྱེད་ཡ་ལེ་ར། གནས་མཇལ་ཚོ་དཔེ་ཡག་པོ་བྱུང་སོང་། ཧ་ལས་ཡག་པོ་བྱུང་སོང་། གང་མཛད་དང་ཚང་མ་ཡོད་ཡོད་ད་སྡིག་པ་ཚང་མ་དག་ཡིན་བསམ་བསམ་དུ་བྱུང་སོང་ཡ། སྡིག་པ་ཚ་སྐད། དེ་དེ་འདྲེར་ད་ལྟ་གྲོད་ཁོག་ན་དེ་ཞིག་ཏོ། གྲོད་ཁོག་ཞིག་ལ་ས་ད་གིན་སྨན་ཉོས་སྨན་ཟ་འགྲོ་འདྲེར་གི། ད་ད་ནི་གྲོད་ཁོག་བཤལ་ག་འདྲ་འདུག་རེད། ད་ལྟ་བར་དུ་གྲོད་ཁོག་བཤལ་ཤེས་མ་སོང་། གྲོད་ཁོག་ཟུག་རྒྱག་མ་སོང་། ཡ་མ་ཟེར། སྨན་དེ་ཟ་ར་ཡིན་མིན་ཚང་། གཅིག་ད་ཁྱེད་རང་འདིར་ད་གྲོད་ཁོག་ཡག་པོ་མ་དྲང་གོང་ནས་ཤ་ཟ་དེ་ཆེན་པོ། ཁ་ཏི་ཉི་མ་གཅིག་གཉིས་ཤ་མ་ཟ་ཕྱིར་ད་ཡང་གྲོད་ཁོག་ཏིས་གཅིག་དྲག་དྲག་ན་ནང་ས་ཤ་ཟ་སྟེ། ནང་ས་ཟ་ཡ་མེད་ད་བྱ་ཤ་ཟ་བ་བྱ་ཤ་རེད། བྱ་ཤ་མ་ཟ་ལ་ད་ན་ཨམ་ཆི་གི་དེ་སྨན་སྤྲད་དེ། ཤ་མ་ཟ་ལ་ད་ན། ད་ནི་ཉི་མ་གསུམ་རིང་ག་སྨན་སྤྲད་ཡོད་དོ། འདི་མ་ཟ་བ་དོ་ད་ན་ཤ་མ་ཟ་ལ་ཉི་མ་ཁ་ཤས་རིང་ག་ལ། རྨོ་མོ་ང་རང་གཉིས་ཤ་ཟ་ཡ་ཡོད་ལོ་རྨོ་མོ། ལོ་རྨོ་མོ། ང་རང་གཉིས་ཟ་ཡ་ཡོད་ད། ཀྱེ་མར་ལ། ཨ་ནི་ལགས་སོ། ད་ང་ཚོ་སང་ཉིན་འགྲོ་ཡ་ར། འོ་འདི་གི་ད་དེ་འདྲ་འདི། ཅ་ལག་ཚོ་ཏིས་པེག་བྱས་ཡ་ར། ཁ་ཚིག་ཅ་ལག་འདི་འདི་ཆང་ས་དོ། སྤུངས་ར་འདི་ལ་བཞག་བྱས་ཡ་ར། ད་དེ་ནས་མར་བཏོན་ཡོད་པ་ད་ངས་ཏིས་ཅིག་དོ། ད་དེ་འདྲ་ཅ་ལག་གང་ས་དེ་པེག་བྱས་ཡིན། དེ་ད་ཁ་ཚིག་ང་ཚོ་དུག་ལོག་མཐུག་པོ་རྐྱང་རྐྱང་ཁྱེར་ལེར་ད་མཐུག་པོ་ག་ཚོད་ཁྱེར་ལེ་ཤི་དེ། མཐུག་པོ་རྐྱང་རྐྱང་ཁྱེར་ལེ་ར། ད་མཐུག་པོ་དེ་ཞེ་དྲག་བེད་སྤྱོད་བྱུང་མ་སོང་དེ་ལ་དོ། ད་གང་ཟག་དེ་སྐྲ་སྐྲ་འདྲ་བོ་རྐྱང་རྐྱང་མི་འདུག་བེད་སྤྱོད་མི་འདུག་དེ་གི་རྣམ་པ་ཚོ་དེ་ཡང་རྡོ་རྗེ་གླིང་ད་དེ་འདྲ་ཕེབས་མཁན་ཡོད་ན་ར། ད་མཐུག་པོ་ཞེ་དྲག་ཞེ་དྲག་བེད་སྤྱོད་མི་འདུག་ར། ཨ་འདྲ་འདྲ་བོ་རེད་དེ། ད་ང་ཚོ་ཅ་ལག་ཚོ་དང་ཨ་འདྲ་འདྲ་བོ་ད་པེ་ཀིང་བྱས་ཡིན་ད་ན་ང་དོ། ཨ་ནི་འདི་མདང་དགོང་ང་ཚོ་དེ་མཆོད་རྟེན་མཇལ་ཁ་འགྲོ་འདི་བྱས་པ། མཆོད་རྟེན་ན་བཟའ་ཡར་ཕུལ་ཡིན་པ། ཨ་ནི་ཡིན་ནི་མ་ང་ན་བཟའ་ཆུང་ཆུང་ཅིག་མ་རེད་གནང་རོགས་བྱེད་ད་ལན་པ། ཨ་ནི་ཅིག་གནང་སོང་ད་ད་དེ། ར། ད་དེ། ནང་དུ་བ་ལ་འདི་ག་གི་གཙོ་བོ་ད་བེད་སྤྱོད་ག་རེ་ཡོད་རྣམ་པ་ཚོ་མཁྱེན་མཁན་ཡོད་ན་ར་ཨ་ནི་ཀ་མེན་ནང་བྲིས་རོགས་བྱས་ལོ། ལགས་སོ། ད་ང་ད་ན་ཅ་ལག་ཚོ་གཅིག་པེག་བྱས་ཡིན། ད་ཅ་ལག་མང་པོ་འདུག་ད་སང་ཉིན་ཞོགས་སྔ་པོ་ཡང་མཆོད་རྟེན་འགྲོ་དགོས་ར། འདི་གི་ད་ལྟ་ནི་ཅ་ལག་གང་ཚ་པེག་བྱས་བྱས་ཡིན། རྣམ་པ་ཚོ་ཡང་འདི་ཚོགས་པོ་ཡེ་འདི་ཤ་མ་བསམ་རོགས་བྱས་ལོ། ཅ་ལག་མང་དྲགས་རུམ་ཆུང་དྲགས་རང་བྱས་མི་འདུག་དེ་ད་འདྲེར་གྱི་པེ་ཀིང་བྱེད་དེ་བཞག་ང་དང་རྨོ་མོ་གཉིས་འདྲེར་པེ་ཀིང་བྱེད་ས་ལྟ་དེ་ཡ། འདྲེར་པེ་ཀིང་བྱེད་དེ་ལྟ། ཁ་ཅིག་ན་ང་ནི་ང་རང་གཟུགས་པོ་བདེ་བོ་མི་འདུག་ད་ལྟ་རང་ན་དེ་བཞག་འདྲེར་གྱི་སྨན་ཁྱེར་སླེབས་ས་སྨན་དེ་ཏིས་ཉ། ད་ལྟ་ཏིས་ཅིག་ཨོས་འདུག་ཡ། ད་དེ། འདྲེར་པེ་ཀིང་བྱེད་དེ་བཞག་ད་ཁོ་རང་རེད་ད། One man army། One man army རེད་ཁོ་རང་། པེ་ཀིང་ཡིན་ཚུལ་དེ། དུག་ལོག་མཐུག་པོ་ཁྱེར་མང་དྲགས་ཤིག་ཁ་ཚིག་དོ་ཞི་ཅ་ནི། མཐུག་པོ་མང་དྲགས་ལ་གྱོན་ད་ག་སྐྱིད་རང་ཡིན་ན་ར་ར་ཡོད་ད་ར་དེ། གྱོན་ར་ད་ར་ཡོད་ར། ད་ལ་ས་ཐ་མ་ཐག་ཆོད་ཡ་གཡུག་ན་གཡུག་མ་ཤེས་བཞིན་བསྡད་བྱོས། ད་ཚང་མ་ཡག་པོ་རྐྱང་རྐྱང་འདུག་ར། ཨ་ནི་གཡུག་ཡས་མི་འདུག་ད་ཁྱེད་འདྲེར་ནས་ཝ་པས་ཀར། རེད་ད་དེ། ཧིན་དེ་རེད་ཤི་ད་དེ། ད་པེ་ཀིང་། རྨོ་མོ་ཡོད་སེམས་དེ། ཉི་མ་གཉིས་དེ་ར་དེ་ར། ནང་ལ་འགྲོ་ར་ངས་ཁ་ཆིག་ཏུ་བཏང་། ཉ་དེ་གི་ལ་ས། དེ་ཉ་རང་མིན་དེ། ཡ་ཡ། རྨོ་མོ་གི་སྐྱིད་པོ་བྱུང་མ་སོང་ལ་རྡོ་རྗེ་གླིང་། སྐྱིད་པོ་བྱུང་སོང་ཆོས་ཀྱང་། རྨོ་མོ། རྨོ་མོ། རྡོ་རྗེ་གདན་ལ་འདུག་ཉི་མ་10་བསྡད་པ་རྨོ་མོ། སྐྱིད་ཤོས་ག་རེ་བྱུང་སོང་། སྐྱིད་ཤོས་བྱོས་ར་འདི་ནི་ཡ་ཡི་སྐྱིད་པོ་བྱུང་སོང་ལས་ཀྱང་ང་། དྲན་པ་ཅི་ཡ་བརྗེད་ས་མ་རེད་ལས་ག་རེ་བྱུང་སོང་། ལྷ་ལ་འགྲོ་རེད་བ། ལྷ་ལ་བསྡད་ཀྱི་ལྷ་ལ། ཨ། རི་གང་ཟག་ར། རི་གང་ཨ་ལེ་ལེ། ལྷ་ཐུབ་མ་རེད་བསམ་བསམ་བློ་འཁོར་སོང་། ཨ་ཀེ། སྙིང་རྗེ། དེ་ལ་རྨོ་མོ། སྐམ་པོ་ཕི་ལིམ་གྱི་ས་ཡིན། ཁྲག་ཤེད་མེད་ས་ཡིན། དེ། སྐམ་པོ་ཕི་ལིམ་གྱི་ས། ཁྲག་ཁྲག་ཚུ། ཏིག་ཤ་རེ་འཛག་ཐུ་ས། ཅུ་ཁྲི་གོ་ཅོ་ཅོ་བཀྲ་ཤིས་ལ་ཁྲི་ར། མ་འགྲིག་ན་ནི་ང་རང་ང་རང་གོག་པོ་གོ་འགྲུག་ར། ད་གང་ཅི་མ་ཅི་རྨོ་མོ་ཡ་ཡ་ད་ཁ་རེ་འདི་རི་འདི་གང་འཛག་ནི་ཡ་རྨོ་མོ་སྐྱིད་ཤོས་དུ་བྱུང་ས། ཝའོ་རྨོ་མོ་དངོས་གནས་བར་དྲན་པ་བརྗེད་མི་དགོས་ག་ཅི་ད་དེ་འདི་རོ་ཞིག་རེད་ར། ཇོ་ཐང་ཁ་ལག་ཟ་ན་ཤེས་ཅིག་འདི་ལུང་པ་འདི་ཤ་འདི་ག་རེ་ཡིན་ན་ཅིག་ཡིན་ས་ཅིག་ར། ཤེས། ཡིན་ན་ཁ་ལག་ད་ཡག་པོ་ནང་སྤྲད་འདུག་ཁོ་གཉིས་ཀྱིས། པའི་ཁོ་རང་རྨོ་ཁ་ལག་ཟ་གོ་རེད། རྨོ་ཁ་ལག་ཟ་གོ་རེད་ཁོ་རང་ཚོ་ཟ་ཟ། ང་མེད་ན་ཁོ་རང་གཉིས་གཉིས་དེ་རིགས་ཏོག་ཏོག་ཏོག་འདྲེ་ང་ཡོད་ན་བཀག་བསྡད་ར། པད་མ་གིས་ན་སོང་འདྲེ་ལྕགས་ནམ་གིས་ན་སོང་། གྲོད་ཁོག་ཤེས་ན་ཆེ་སོང་། ཡ་ང་ན་ན་ནི་ཡ་རྨོ་མོ་སེམས་ཁྲལ་ར། ཡིན་ཆེ། གོ་ད་ཉ་དེ་དེ་ཡ། གོ་ད་ཉ་དེ་དེ་ཡ་རྨོ་མོ་གིས་ང་ལ་ཡ་ཡ་ཏས་ཏས་ཤེས་ད་ན་ཡི་དེ་ད་ན་ཡི་དེ་འགྲོ་ལེ་དེ་ཡ། ཁ་ཤ་ང་ནི་ཡ་ན་རྒྱུ་བུ་རྒྱུ་མང་ས་ཉོ་ཉོ་གི་ཐའོ་ཡ། འདི་རོ་ཆེ་རེད། ལགས་སོ། ད་དེ་ཚར་སོང་། པེ་ཀིང་། འདི་སུཊ་ཀེས་ནང་ད་སང་ཉིན་ད་དེ་རིང་ལག་པ་འཆང་མ་དགོས་ཚང་མ་འདི་ནང་བླུགས་པེག་བྱེད་ས་ཡིན་ར། ཨ་ནི་བི་ཡར་ཧང་གོ་དེ་ནི་ཡུ་ཨེ་རེད། ཕ་གི་ཧང་གོ་ཅིག་ད་དེ་གང་ཚ་རེད་ཚར་དོ། ད་འདི་སུཊ་ཀེས་ནང་ཅ་ལག་ལྷག་མ་ལྷག་མ་དེ་ཚང་མ་འདི་ནང་ཡུ་ཨེ་རེད་དོ། ཨ་ནི་གཞན་པ་དེ་ཅ་ལག་གང་ཚ་འགྲོ་ཚར་སོང་དོ། འདི་ཀོར་ཏིན་སང་ཉིན་གྱོན་འགྲོ་ཡ་བྱས། དུ་རོ་ད་ནང་གྱོན་རྒྱུ་དང་རང་ཅག་གྱོན་ཡ་བྱས། ཨ་ནི་རྨོ་མོ་བ་ཅིག་ད་འདི་ག་ལ་རྩམ་པ་ཅིག་སང་ཉིན་བླུགས་ཡ་ཡོད་རེད། ཨ་ནི་སྨན་འདི་བླུགས་ཡ་ཡོད་རེད་དོ། ཨ་ནི་ཏི་སིག་ཇ་དམ་འདི་བླུགས་ཡ་རེད་ར། གཞན་པ་ཚར་ར་རྨོ་མོ། གཞན་པ་མེད་རེད། ཐུགས་རྗེ་ཆེ་སོང་། ཨ་ནི་འདི་ཡར་དེ་ད་ན་ཏི་སིག་གྲོགས་པོ་དྲག་ཞིག་ལ་སོ། ཡ་ད་དུས་ཟིན་དེ་དེ་ཡོད། ད་པེ་ཀིང་བྱས་བྱས་བྱས་ལ་དེ་རིང་ཏི་སི་ཚ་བ་འདྲ་བོ་སླེབས་ཤག་དོ། ད་ཏི་ཚ་བ་སིང་འགྲོ་བྱས་སོ། ལགས་སོ། ཨ་ནི་ད་ང་ཚོ་སང་ཉིན་གྱི་བརྙན་ཐུང་ནང་བསྐྱར་དུ་དུས་ཟིན་མཇལ་ཡོང་ར། ཨ་ནི་རྣམ་པ་ཚོ་བརྙན་ཐུང་དུས་ཟིན་ད་མ་སང་ཉིན་བརྙན་ཐུང་ལྟ་དུས་ཙམ་པ་ལ་ང་ཚོ་དུས་ཟིན་ནས་ཕ་གི་ཝཱ་ར་ཎ་སི་ལ་དུས་ཟིན་འབྱོར་ཚར་རེད་ལབ་ཡིན་ར། ཨ་ནི་རྣམ་པ་ཚོ་བརྙན་ཐུང་དེ་ཏ་རིག་23ལ་དུས་ཟིན་གཟིགས་དགོས་རེད། ཨ་ནི་ང་ཚོ་ཏ་རིག་23ལ་ཞོགས་ཀས་ནས་དུས་དེ་ནས་ཐོན་ཡོད་རེད་དོ། ག་ཡ་ནས་དུས་ཟིན་ནས་ཊེན་ལ་ཐོན། ཨ་ནི་23གྱི་ཉིན་གུང་ཆུ་ཚོད་དང་པོ་ཡོད་ཟེར་བ་ལ་ང་ཚོ་ཝཱ་ར་ཎ་སི་དུས་སླེབས་འགྲོ་གི་རེད། ཨ་ནི་ཝཱ་ར་ཎ་སི་ལ་ང་ཚོ་ཕ་གི་ལ་ག་པར་བསྡད་ཀྱི་འདུག་ག་རེ་བྱེད་ཀྱི་འདུག་དེ་རྣམ་པ་ཚོ་ལ་ང་ཚོ་ཕ་གི་ཕར་སླེབས་སོང་ན་དུས་རྣམ་པ་ཚོ་ལ་ཨབ་ཌེ་ཊི་སྤྲད་ཀྱི་བྱེད་ཀྱི་ཡིན། ཨ་ནི་དེ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ང་ཚོ་དེ་རྗེས་མ་གི་བརྙན་ཐུང་བསྐྱར་དུ་དུས་ཟིན་མཇལ་ཡོང་། ལགས་སོ། ཚང་མ་ལ་ཨ་ནི་གུཌ་ནའིཊ། ཚེ་རིང་། བཱའི་བཱའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།